ལགས་སོ། དང་པོ་ཉིད་ལ་དེ་Play Store ནང་འགྲོ། Play Store ནས་ཨ་ནི་ག་རེ་ལེན་དགོས་རེད། སར་ཆི་བྱེད་དགོས་རེད། DigiLocker། གལ་སྲིད་DigiLocker ལ་སོ་སོ་མོ་བཱའིལ་ནང་མེད་ན་install བྱེད་དགོས་རེད། ཡོད་ན་ནི་ཨ་ནི་open བྱེད་རོགས། དེ་open བྱེད་པའི་སྐབས་སུ་ཨ་ནི་ཡང་ན་དེ་སོ་སོ་Aadhaar card number དགོས་རེད། ལོག་ཨིན་བྱེད་པའི་སྐབས་སུ་ཡང་ན་Aadhaar card དགོས་རེད། ཡང་ན་མོ་བཱའིལ་ནམ་བར། མོ་བཱའིལ་ནམ་བར་ག་གི་དགོས་ལབ་ན་མོ་བཱའིལ་ནམ་བར་སོ་སོ་Aadhaar card གི་ནམ་བར་བྱེད་རོགས། Aadhaar card མཉམ་དུ་མཐུད་རྒྱུ་བྱེད་རོགས། འོ་དེ་མོ་བཱའིལ་ནམ་བར་དེ་དགོས་རེད། ད་Aadhaar card ངས་བླུགས་ཚར་རེད་རོགས། ད་བླུགས་ཚར་ནས་ཨ་ནི་རྗེས་ལ་ང་ཚོ་གི་sign in བྱེད་སོང་བ། sign in བྱེད་པའི་སྐབས་སུ་ཁོ་ཏིས་འཁོར་གི་རེད་བ། འཁོར་བའི་སྐབས་སུ་ལ་ནི་སོ་སོ་གི་གསང་བ་ཨང་དྲུག་བྱེད་རོགས། གསང་བའི་ཨང་དྲུག་དེ་ནི་ལེན་དགོས། གསང་བ་ཨང་དྲུག་དེ་ལེན་པའི་སྐབས་སུ་ནི་སོ་སོ་མོ་བཱའིལ་ལ་Aadhaar card མཉམ་དུ་ལིང་བྱེད་རོགས། འདི་ལ་ག་རེ་སླེབས་ཀྱི་རེད་ལབ་ན་OTP ཅིག་སླེབས་རེད། OTP དེ་enter བྱེད་པ་ཙམ་ཨ་ནི་འགྲིག་འགྲོ། ཁོ་ནང་ལོགས་ལ་ང་ཚོ་གི་DigiLocker ནང་ལོགས་ལ་འཛུལ་ཐུབ་རེད་བ། interface ནང་ལོགས་ལ་འཛུལ་ཐུབ་རེད། ད་ལྟ་ངས་OTP ལེན་གྱི་རེད་བ། ཨ་ནི་search གི་འདི་འདུག་བ། search དེ་ནང་ལ་ལེན་དགོས་རེད། search གི་ནང་། search ནང་ལེན་མ་འགྲོ་བ་ལ་ཨ་ནི་ལམ་སང་འགྲིག་ཨ་ནི་འདི་ལ་ལེན་ཚར་ནས་ཨ་ནི་ང་ཚོ་ག་རེ་དགོས་རེད། ཡིན་རྒྱུ་DigiLocker ལ་ནས་migration certificate དགོས་རེད། ཨ་ནི་དེ་འདྲ་ངས་དེ་ལ་ག་རེ་type བྱས་སོང་། migration certificate དེ་འདི་ལེན་ནས་ཨ་ནི་ཁོ་དེ་search ལ་འགྲོ་རེད། དེ་ནང་ལོགས་ལ་search ནང་ལོགས་ལ་migration certificate དེ་search ལ་འགྲོ་ནས་ཨ་ནི་ད་ལྟ་དེ་ང་ཚོ་དེ་CBSE གི་སློབ་ཕྲུག་ཡིན་ན་ཨ་ནི་ལྡི་ལི་གི་CBSE ལྡི་ལི་ཞུ་ར་དང་འགྲོ། སོ་སོ་ཧི་མ་ཅལ་ཡིན་ན་ཧི་མ་ཅལ། ཨུ་ཏྲ་ཁཱན་ཡིན་ན་ཨུ་ཏྲ་ཁཱན། ཨ་ནི་དེ་སློབ་གྲྭ་གཅིག་པུ་ཅིག་མེད་པ་བྱས་NEET བཏང་མཁན་དང་སྤྱིར་བཏང་གི་མཐོ་སློབ་ག་ཅིག་certificate ཚང་མ་ཨ་ནི་འདི་བརྒྱུད་ནས་རག་གི་རེད། ད་DigiLocker དེ་ཡིན་གཅིག་མིན་གཅིག་ཉར་དགོས་རེད། ད་དེ་འཛིན་གྲྭ་དེ་ངས་scroll ཡར་ཡར་ཡར་བྱེད་ཀྱི་འདུག་བ། ད་འཛིན་གྲྭ་12ག་ཅིག་migration certificate ཏིས་ག་རུ་བ་ལ་ཡོད། ད་ངས་scrolling བྱེད་ཀྱི་འདུག་བ། ཡ་ད་དེ་སླེབས་སོང་བ། དེ་class 12 migration Delhi། ངས་དེ་ལ་tap བྱས་སོང་བ། འདི་ལ་tap བྱས་པ་སོ་སོ་མིང་Aadhaar card བྱས་སོང་། ཨ་ནི་འཛིན་གྲྭ་12ལོ་ག་ཚོད་ལ་ཐོན་མེད། 2025ཡིན་ན་25། རྩ་དྲུག་ཡིན་ན་རྩ་དྲུག་བྱས། ཨ་ནི་དེའི་མཇུག་ལ་ཨ་ནི་ང་ཚོ་གི་འཛིན་གྲྭ་12སྐབས་སུ་roll number བྱེད་རོགས། roll number དེ་ག་རེ་ཡིན་པས། འཛིན་གྲྭ་12ནང་ལ་mark sheet དང་དེ་སྐབས་སུ་ཡིག་ཚད་སྐབས་སུ་admit card ནང་ལ་འོ་དེ་གི་roll number གཞི་བཟུང་ལ་ལེན་དགོས་རེད། ཨ་ནི་get document ལ་ལེན་དོ། get document ལེན་ཚར་བ་དེ་ལ་ཨ་ནི་དེ་ད་དེ་ལ་ཁོ་ལམ་སང་fetching བྱེད་དོ། དང་པོ་ལ་migration certificate འཚོལ་དགོས། ད་ཁོ་ཡ་སོ་སོ་གི་འདི་ནང་ལོགས་ལ་DigiLocker གི་སོ་སོ་ག་ཅིག་login དེ་ལ་ཨ་ནི་ཕབ་ལེན་བྱེད་ཀྱི་འདུག་བ། དེ་ད་དེ་སླེབས་ས་སོ་བ་དེ་ལ། ད་འདི་ཟླ་བ་ལ་བཏང་རྒྱུ་དེ་ཨ་ནི་སོ་སོ་ཕབ་ལེན་བྱེད་རོགས། ཕབ་ལེན་སོ་སོ་རག་ཡ་བྱེད་དོ། ཨ་ནི་འདི་ཕབ་ལེན་བྱེད་ད་ཨ་ནི་གཞན་དག་ཞིག་འདུག་བ། ང་ཚོ་share འདི་share འདི་བྱས་ན་ཨ་ནི་ང་ཚོ་email བཏང་ན་འགྲིག་རེད་ག་བ།